ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། བཀའ་སྤྱི་གཉིས་ལས་གྲུབ་པའི་གོང་ས་མཆོག་གི་གསུང་འཕྲིན་ཐད་ཀྱི་ལས་འཆར་ཚོགས་ཆུང་གི་རྒྱབ་གཉེར་སྙན་ཐོ་གྲོས་ཚོགས་ནང་སྙན་སྒྲོན་གནང་ཡོད་པ། བོད་མདོ་སྨད་རྔ་བ་ཁུལ་རྒྱ་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་4པའི་ཚེས་13ནས་18བར་ཨ་ཡར་ལན་དང་སུའི་ཌེན། ཌེན་མཱག་བཅས་ཡོ་རོབ་ཀྱི་ཡུལ་གྲུ་ཁག་གསུམ་ཙམ་གྱི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་ཀྱི་འདུག་དེ་ཡང་ཕྱི་ཚེས་13ཉིན་གོང་ས་མཆོག་ཨ་ཡར་ལན་གྱི་རྒྱལ་ས་ཌུབ་ལིན་ནང་དུ་འཛམ་གླིང་ཀུན་ཁྱབ་འགན་འཁུར་གྱི་ཐད་འབོད་སྐུལ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། དེ་ནས་རིམ་པས་སུའི་ཌེན་དང་ཌེན་མཱག་བཅས་ཀྱི་ནང་མཛད་འཆར་རིམ་པ་བསྐྱངས་གནང་མཛད་ཡ་ཡིན་པ་རེད། ཕྱི་ཚེས་23ཉིན་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་སྙན་ཐོ་སྒྲོག་སྦྱང་གནང་བའི་ནང་དོན་གཙོ་བོ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་མཆོག་གིས་གཞིས་བྱེས་བོད་རིགས་ཡོངས་ཀྱི་བླ་ན་མེད་པའི་སྐྱབས་མགོན་དང་། བླང་དོར་ལམ་སྟོན་པའི་མཛད་ཁུར་རྒྱུན་འཁྱོངས་ཡོང་བའི་གསོལ་འདེབས་ཞུ་རྒྱུའི་བརྒྱུད་ལམ་གསར་པ་ཞིག་འཚོལ་ཐབས་གནང་དགོས་པའི་རྒྱབ་གཉེར་ཞུ་རྒྱུ། དེ་བཞིན་བཅའ་ཁྲིམས་བསྐྱར་བཅོས་ཞུ་ཕྱོགས་ཀྱི་ཐད་གོང་ས་མཆོག་གི་སྐུ་དབང་དང་མཛད་འགན་ཁག་ཁྲིམས་ཞིབ་པ་དང་བཀའ་བློན་ཁྲི་པ། སྤྱི་འཐུས་ཚོགས་གཙོ་བཅས་ལ་གང་ལ་ཅི་འོས་ཆ་བགོས་དང་སྡེ་སྲིད་ལྷན་ཚོགས་ཀྱི་ཆ་རྐྱེན་ཁག་ཕྱིར་བསྡུ་གནང་རྒྱུ་སོགས་བཀོད་ཡོད་པ་རེད། གཞི་རྩའི་བཅའ་ཁྲིམས་བསྐྱར་བཅོས་ཐོག་གཞི་རིམ་མང་ཚོགས་ཀྱི་བསམ་ཚུལ་བསྡུ་ཆེད་དམིགས་བསལ་ཚོགས་ཆེན་ཞིག་གམ། ཡང་ན་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་ཞིག་སྐབས་14པའི་སྤྱི་འཐུས་ལས་ཡུན་མ་རྫོགས་གོང་བསྡུ་སྐོང་གནང་རྒྱུ་ཡིན་པའི་སྐོར་རྒྱབ་གཉེར་སྙན་ཐོ་དེའི་ནང་འཁོད་འདུག་ཕྱི་ཚེས་22ཀྱི་མཚན་མོ་ཆུ་ཚོད་12ནས་དང་པོའི་བར། རྔ་བ་རྫོང་ཐ་བ་གོང་མ་ནས་ཡིན་པའི་ལོ་16ལ་སླེབས་པའི་བློ་བཟང་འཇམ་དབྱངས་རང་ཁྱིམ་ནས་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་དང་འབྲེལ། སྐབས་དེར་ཁོ་རང་དང་མཉམ་དུ་ཡོད་པའི་དབང་ཕྱུག་དང་བསོད་ནམས་ཟེར་བ་གཉིས་ཀྱང་འཛིན་བཟུང་བཙན་ཁྲིད་བྱས་འདུག་དེ་མིན་ཐ་བ་གོང་འགབ་སྡེ་བ་གཉིས་ཀྱི་ནང་ནས་ཀྱང་མི་སྐྱ་ཕོ་མོ་མང་པོ་ཞིག་ཕྱི་ཚེས་21དང་22ཉིན་སོ་སོའི་མཚན་མོར་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག་དེའི་མཚན་མོ་རྔ་བ་རྫོང་ཐོག་མཚན་མོ་ཆུ་ཚོད་3ཙམ་ལ་ཤོག་སྦག་རེ་ཟུང་སྤར་མཁན་བྱུང་ཡོད་སར། གློ་བུར་རྒྱ་མིའི་དམག་མི་སླེབས་ནས་མི་འགའ་ཤས་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་རྔ་བ་ཀིརྟི་དགོན་པའི་ནང་རྒྱ་མིའི་དཔོན་རིགས་ཚོས་དགོན་པའི་དགེ་འདུན་པ་ཚོར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ནང་བཙན་ཤེད་ཀྱིས་མཉམ་ཞུགས་བྱེད་དུ་བཅུག་གི་ཡོད་པའི་གནས་ཚུལ་འདུག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་Dianne Feinstein ཡིས་ཉེ་དུས་ཕྱི་ཚེས་17ཉིན་གྲོས་ཚོགས་སུ་གསུང་བཤད་གནང་སྐབས། བོད་ནང་གི་གནས་སྟངས་ཐད་ཐུགས་འཚབ་གསལ་སྟོན་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་དབང་རྩིས་སྤྲོད་གནང་རྒྱུའི་ཐག་གཅོད་ལ་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་ཡང་ཁོང་གིས་བོད་ནང་དངོས་ཡོད་གནས་སྟངས་ལ་རྟོག་ཞིབ་གནང་མཁན་ཚོགས་པ་ཞིག་གཏོང་དགོས་པ་དང་། ཁོང་གིས་གོང་ས་མཆོག་གི་སྐུ་དབང་མང་ཚོགས་ཀྱིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་རྒྱུའི་བཀའ་ཕེབས་པ་དེར་རྒྱབ་སྐྱོར་ཡོད་ལ། བཙན་བྱོལ་ནང་གི་བོད་མི་ཚོ་ཆབ་སྲིད་ཀྱི་འགྱུར་བ་གསར་པའི་ལམ་ཐོག་བསྐྱོད་རྒྱུར་ངོས་ནས་རོགས་རམ་གང་ཐུབ་བྱ་རྒྱུ་གྲ་སྒྲིག་ཡོད་ཅེས་གསུངས་འདུག་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།